ཨོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་དེ་རིང་གི་སློབ་ཚན་དེ་ག་རེ་ཡིན་ཞུས་པ་ཡིན་ན། བརྗོད་གཞི་གཙོ་བོ་དེ་རེད་པ། ད་རྒྱུན་ལྡན་གྱི་ཅིག་བཤེས་སྤྲིང་གསུང་བརྗོད་གཉིས་ཟེར་ནས་ཡོངས་གྲགས་སུ་ཞུ་བསྡད་ཡས་ཀྱི་ནང་ཚན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་འཇིག་རྟེན་འདིའི་སྒང་ལ་ཆོས་སྒྲ་ལན་གསུམ་བསྒྲགས་ཟེར་ནས་རེད་པ། འདུག་བྱས་ནས་ཡོངས་གྲགས་བྱས་ནས་ཞུ་བསྡད་ཀྱི་ཡོད་རེད། བྱས་ཙང་དེ་བྱེད་དུས་ཨ་ནི་ཆོས་སྒྲ་ལན་གསུམ་བསྒྲགས་པ་དེ་ག་འདྲ་སེ་བསྒྲགས་པ་རེད། ག་རེ་བསྒྲགས་པ་རེད། ག་རེ་གི་ཆེད་དུ་བསྒྲགས་པ་རེད། ག་རེ་བྱས་ནས་བསྒྲགས་པ་རེད། རེད་པ། འོ་དེའི་སྒང་ལ་བརྗོད་གཞི་གཙོ་བོ་དེ་དེ་བྱས། ཨ་ནི་དེ་དང་མཉམ་དུ་ད་ཡང་ཅིག་ཆོས་སྒྲ་བསྒྲགས་མཁན་གྱི། ཆོས་སྒྲ་ལན་གསུམ་སྒྲོག་མཁན་གྱི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་དེ། ཨ་ནི་ག་འདྲ་ཟེར་ཡིན་མིན་ཅིག་མདོ་ཙམ་ཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་འདྲའི་གི་ཅིག་ཆོས་སྒྲ་ལན་གསུམ་བསྒྲགས་ནས། དེ་འདྲའི་གི་མཁས་པའི་དབང་པོ་ཅིག་ཡིན་པས་ན། ཁོང་གི་གསུང་རྩོམ་དང་། ཨ་ནི་དེ་འདྲའི་ཆོས་སྒྲ་ལན་གསུམ་བསྒྲགས་ཡས་ཀྱི་ཅིག་ག་རེ་ཟེར་བ། ཆོས་སྒྲ་ལན་གསུམ་བསྒྲགས་ཡས་དང་། ད་ག་ནང་བཞིན་གྱི་བཤེས་སྤྲིང་གསུང་བརྗོད་ཟེར་ནས། སྟོན་པ་མྱ་ངན་ལས་འདས་པའི་རྗེས་ལ། འཛམ་བུ་གླིང་དེ་ལ་རེད་པ། ཐེག་པ་ཆེན་པོའི་གི་བསྟན་པ་དེ། སྒྲོན་མེ་སྤར་བ་ནང་བཞིན་འདུག་བྱས་ནས། ཨ་ནི་གསལ་བར་བྱས་པ་ཡིན་ཙང་། ཨ་ནི་སངས་རྒྱས་གཉིས་པ་འཕགས་པ་ཀླུ་སྒྲུབ་ཟེར་ནས་འདུག་བྱས་ནས། མཚན་དེ་འདུག་བྱས་ནས་ཐོབ་བསྡད་ཀྱི་ཡོད་རེད་པ། བྱས་ཙང་། ཨ་ནི་མདོ་རྒྱུད་བསྟན་བཅོས་ནས་ཨ་ནི་ལུང་ག་འདྲ་སེ་བསྟན་པ་ཡིན་པ། དེ་ནས་ཐ་མ་དེ་ཁོང་གི་གསུང་རྩོམ་ག་རེ་ག་རེ་ཡོད་མེད་དེ་འདྲའི་གི་སྒང་ལ། ངོ་སྤྲོད་སྙིང་བསྡུས་ཅིག་བྱས་ན་བསམ་སོང་། གང་ཡིན་ཟེར་ན་ང་ཚོ་སློབ་ཕྲུག་མང་པོ་ཅིག་གིས་ནང་པའི་གི་ཆོས་དང་ནང་པའི་གི་བསྟན་པ་དང་། ཡང་ན་ཅིག་ལྷག་པར་དུ་ཡང་ཐེག་པ་ཆེན་པོའི་གི་བསྟན་པ་ལ་ཅིག་ད་ལྟ་དོ་སྣང་དང་འབད་བརྩོན་དང་ཞིབ་འཇུག་དང་དེ་འདྲ་བྱས་དང་བྱེད་བཞིན་པ་ཡིན་དུས། ཨ་ནི་ཁོ་རང་ཚོ་ལ་ཅིག་དཔྱད་ཤེས་ཀྱི་ས་བོན་ཙམ་ཅིག་ལ་དེ་ཚོ་ཕན་ཐོགས་བྱུང་ན་བསམ་ནས་འདུག་བྱས་ནས་བཤད་ཀྱི་ཡོད། འོ་དེ་བྱས། ད་དང་པོ། མགོན་པོ་ཀླུ་སྒྲུབ་ལབ་ཡས་དེ་ག་འདྲ་ཅིག་རེད་ལབ་འོང་དུས། རྒྱ་གར་འཕགས་པའི་ཡུལ་གྱི་སྤྱིར་བཏང་གི་མཁས་པ་མང་པོ་ཡོད་རེད། རེད་པ། རྒྱན་དྲུག་དང་མཆོག་གཉིས་ཟེར་ནས། འདུག་བྱས་ནས། མཁས་པ་མང་པོ་ཅིག་ཡོད་བསྡད་ཡོད་རེད། དེའི་ནང་ལོགས་ནས་གཙོ་བོ། ཟབ་མོ་དབུ་མའི་ལྟ་བའི་གི་སྐོར་ལ། བཤེས་སྤྲིང་གི་སྲོལ་ཕྱེ་མཁན། བདག་ཅག་གི་སྟོན་པ་སྐུ་མྱ་ངན་ལས་འདས་ནས། རྒྱ་གར་འཕགས་པའི་གི་ཡུལ་ལ་ཐེག་པ་ཆེན་པོའི་གི་བསྟན་པ་དེ་ཉམས་ཆག་ཆེན་པོ་ཅིག་ཕྱིན་པའི་གི་དུས་ཚོད་དེ་ལ་འདུག་བྱས་ནས་ཕེབས་ནས། ཨ་ནི་ཟབ་མོ་དབུ་མའི་གི་ལྟ་བ་དེ་སླར་ཡང་བཤེས་སྤྲིང་གི་སྲོལ་ཕྱེ་བ་དང་། དེ་ཡང་བཤེས་སྤྲིང་སྲོལ་ཕྱེ་བྱེད་ཀྱི་བཤེས་སྤྲིང་གསུང་བརྗོད་ཀྱི་གཞུང་དེ་མ་སོང་ན། གཞུང་ལུགས་དེ་མ་སོང་ན། ཨ་ནི་རུ་ཚོགས་དྲུག་དང་འདུག་བྱས་ནས་བརྩམས་ནས་བཤེས་སྤྲིང་སྲོལ་ཕྱེ་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་བྱེད་དུས། ད་དེ་འདྲའི་གི་བཤེས་སྤྲིང་སྲོལ་ཕྱེ་བ་ཡིན་པས་ན། ནམ་རྒྱུན་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ། མགོན་པོ་ཀླུ་སྒྲུབ་དེ། བཤེས་སྤྲིང་གསུང་བརྗོད་ཡིན་པ་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་གིས་དངོས་སུ་ཟིན་རེད་ཟེར་ནས། ལུང་གིས་དངོས་སུ་བསྟན་པ་རེད་ཟེར། ལུང་བསྟན་པ་རེད་ཟེར་ཞུ་བ། དེ་ག་འདྲ་ཡིན་མིན་སྐོར་ལ་འདུག་བྱས་ནས་རགས་ཙམ་ཞུས་པ་ཡིན་པས་ན། ད་སྔོན་གྱི་ཐུགས་བསྐྱེད་ཚུལ་ལབ་ན་རེད། ལུང་བསྟན་པ་དང་མཉམ་དུ་ལབ་ན་རེད། མདོ་སྡེ་སྤྲིན་ཆེན་པོ་ལས། ཨ་ནི་སྔོན་བྱུང་འདས་པའི་དུས་ན་བསྐལ་ཆེན་གྲངས་མེད་མུ་མེད་པ་འདས་པའི་སྔོན་རོལ་དུ་བདག་ཉིད་ཆེན་པོ་འདི་ཉིད་ཀྱིས་ ཆོས་ཀྱི་རྒྱལ་པོ་བརྩོན་འགྲུས་ཆེན་པོ་བླ་ཞེས་བྱ་བ་འཁྲུངས། འཁྲུངས་ཚེ་ལབ་རེད་བ། ལབ་དུས། གཙོ་བོ་དེའི་ནང་ལ་བླ་ཞེས་བྱ་བ། ཆོས་ཀྱི་རྒྱལ་པོ་ཟེར་ནས་འདུག་སེ་ལུང་བསྟན་དུས། ཐེག་པ་ཆེན་པོའི་གི་ཆོས་ཐེག་པ་ཆེན་པོའི་གི་བསྟན་པ་དེ། མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་མཁན་ཁོང་གི་མཚན་ལ་ཀླུ་སྒྲུབ་ཞེས། ད་ཀླུ་ལབ་ཡས་དེ་ཀླུ་སྒྲུབ་ཞེས་མཚན་གསོལ་བ་དང་ལུང་བསྟན་པ་དུ་ཆགས་ཀྱི་ཡོད་རེད། དེ་བཞིན་དུ། དེ་བཞིན་གཤེགས་པ་ཀླུ་སྒྲུབ་སྒྲོན་མེ་ཞེས་བྱ་བ་དང་སྦྱར་ཏེ། དེའི་ཚེ་དེ་བཞིན་གཤེགས་པ་ཀླུ་སྒྲུབ་སྒྲོན་མེ་ལ། མཆོད་པའི་དངོས་པོ་ཚད་མེད་པ་མཆོད་ཅིང་རིན་པོ་ཆེ་རིན་ཐང་མེད་པ་སྤང་སྐོང་བཏོན་ཏེ་ཐུགས་བསྐྱེད་དང་སྨོན་ལམ་རྒྱ་ཆེན་དུ་སུ་མཛད་དེ་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ཡང་། ག་རེ་ཐུགས་བསྐྱེད་པ་རེད་ལབ་ཡིན་ན། མ་འོངས་པའི་དུས་ན། སྟོན་པ་ཤཱཀྱ་ཐུབ་པའི་གི་བསྟན་པ་དེ། འཛམ་གླིང་འདི་ན་འཛམ་གླིང་འདི་ལ་རེད་བ། ནུབ་ལ་ཉེ་བའི་གི་ཚེ། ཡང་ན་ནུབ་པའི་གི་དུས་ལ་ཐུག་པའི་ཚེ་ན། ཨ་ནི་བདག་རབ་ཏུ་བྱུང་སྟེ། ང་རབ་ཏུ་བྱུང་སྟེ། རེད་བ། ཨ་ནི་ཆོས་སྒྲ་ཆེན་པོ་ལན་གསུམ་བསྒྲགས་པ་ལ། དམ་པའི་ཆོས་ཀྱི་གི་ཕྱིར། ཨ་ནི་བདག་གི་སྲོག་ཀྱང་། ཨ་ནི་འདོར་བ་བྱེད་ཅིག་ཅེས། ཨ་ནི་སྟོན་པའི་གི་བསྟན་པ་དེ་ཉིད་ཀྱི་ཐུགས་འགན་བཞེས་ཡ་དེ་མ་སོང་ན། ཆོས་སྒྲ་སྒྲོག་ཡ་དང་། དེ་གི་ཐུགས་འགན་འཁུར་ཡ་དེ་འདུག་བྱས་ནས་སྔོན། བསྐལ་པ་མང་པོའི་སྔོན་ནས་དེ་ཚོ་ཐུགས་བསྐྱེད་དམ་བཅའ་མཛད་བཞག་ཡ། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གིས་ཡང་ཟིན་སོང་ཡ། འོ་འདི་འདྲའི་བྱས་ནས། གཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད། མགོན་པོ་ཀླུ་སྒྲུབ་ལུང་བསྟན་ཡས་ཀྱི། གཞུང་ལུགས་དུ་མ་སོང་ན་དེ། སྤྲིན་ཆེན་པོའི་གི་མདོ་གཅིག་པོ་མ་རེད། ད་དུང་། འཕགས་པ་གསེར་འོད་དམ་པའི་གི་མདོ་སྡེ་དང་། རེད་བ། ལང་ཀར་གཤེགས་པའི་གི་མདོ། དེ་འདྲའི་གི་མདོ་རྒྱུད་མང་པོ་གི་ནང་ལོགས་ནས། ནི་སངས་རྒྱས་ཀྱི་བསྟན་པ་སླར་གསོ་བྱེད་ཡ་དང་ཤིང་རྟའི་གི་སྲོལ་འབྱེད་ཡ་ལུང་བསྟན་བཞག་ཡ་ཅིག་ཡོད་རེད། དེའི་ནང་ལོགས་ནས་ཁ་གསལ་བོ་འདྲ་བོ་དེ། ལང་ཀར་གཤེགས་པའི་གི་མདོ་ཡི་ནང་ལོགས་ན། ལྷོ་ཕྱོགས་བེ་ཏའི་ཡུལ་དེ་ནི་དགེ་སློང་དཔལ་ལྡན་ཆེར་གྲགས་པ། དེ་མོ་ཀླུ་ཞེས་འབོད་པ་དེ། ཡོད་དང་མེད་པའི་ཕྱོགས་འཇིག་པ། ང་ཡི་ཐེག་པ་ལ་འཇིག་རྟེན་ཏེ། བླ་མེད་ཐེག་ཆེན་རབ་བཤད་ནས། རབ་ཏུ་དགའ་བའི་ས་གྲུབ་སྟེ། བདེ་བ་ཅན་དུ་དེར་འགྲོའོ་གསུངས་ནས། དུ་བྱས་ནས། འཁྲུངས་སའི་གི་གནས་དེ་མ་སོང་ན་དེ་རྒྱ་གར་ལྷོ་ཕྱོགས་བེ་ཏའི་གི་ཡུལ་དུ་བྱས། དེ་ཡང་མཚན་ལ་དགེ་སློང་། ཆ་ལུགས་དུ་མ་སོང་ན་དགེ་སློང་གི་ཆ་ལུགས་ཀྱི་མཚན་ལ་དཔལ་ལྡན་ཆེར་གྲགས་པ། དཔལ། རེད་བ། དེ་མོ་ཀླུ་ཞེས་འབོད་པ་དེ་ཟེར་དུས་དཔལ་མགོན་འཕགས་པ་ཀླུ་སྒྲུབ། རེད་བ། ཡོད་དང་མེད་པའི་ཕྱོགས་འཇིག་པ་ལབ་དུས་ན་ལ། ད་རྟག་ཆད་ཀྱི་མཐའ་གཉིས་ཀྱི་ཅིག་ག་སོགས་ར། སྤྱོད་ཚུལ་དེ་མ་སོང་ན། དར་ནས་ཐེག་པ་ཆེན་པོའི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་གི། ཨ་མི་གི་གཞུང་ལུགས་དང་བསྟན་པ་དེ་ཉམས་ཆག་ཆེན་དུ་ཡོད་པའི་སྐབས་སུ། ཨ་ནི་དེ་གི་དེ་མཐའ་གཉིས་དང་བྲལ་བའི་ཐེག་པ་ཆེན་པོའི་གི་བསྟན་པ་དེ་འཇིག་རྟེན་དེ་རབ་ཏུ་བཤད་པ་ཡང་དག་པར་བཤད་པ་དེ་འདྲ་ཅིག་བྱས་ནས། ཨ་ནི་ས་དང་པོ་རབ་ཏུ་དགའ་བའི་ས་གྲུབ་ནས་བདེ་བ་ཅན་དུ་དེར་འགྲོའོ་ཟེར་ནས་འདུག་བྱས་ནས། ཨ་ནི་ལུང་བསྟན་བཞག་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་དེ་བཞིན་གྱི་ཨ་ནི་འཇམ་དཔལ་རྩ་རྒྱུད་ལས་ཀྱང་། དེ་བཞིན་གཤེགས་པ་ང་འདས་ནས། ལོ་ནི་400ལོན་པ་ན། དགེ་སློང་ཀླུ་ཞེས་འབོད་པ་ཀྱང་། བསྟན་པ་ལ་ནི་དེས་ཀྱང་ཕན། རབ་ཏུ་དགའ་བའི་ས་ཐོབ་པ། ལོ་ནི་600དག་ཏུ་འཚོ། ཟེར་ནས་འདུག་བྱས་ནས། ཐེག་པ་ཆེན་པོའི་གི་བསྟན་པ་ཤིང་རྟའི་གི་སྲོལ་ཞེས་ལུང་བསྟན་བཞག་ཡ་གི། མདོར་ན་མདོ་རྒྱུད་ཀྱི་བསྟན་བཅོས་མང་པོ་ཅིག་ནས་འདུག་བྱས་ལུང་བསྟན་བཞག་ཡ་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་བྱས་ད་ལུང་བསྟན་ཚུལ་སྐོར་དེ་ ཨ་ནི་འདུག་བྱས་ནས་གྲ་རྒྱས་པོ་བྱས་ནས་ཞུ་མི་དགོས་པ་བྱས། ད་དེ་འོག་ལ་ཆུ་སྒྲ་ལེན་སྟངས་འདྲ་ཚུལ་རེད། དེ་རིང་སྐབས་སུ་བབས་པའི་བརྗོད་གཞི་གཙོ་བོ་དེ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་མགོན་པོ་ཀླུ་སྒྲུབ་མ་ཕེབས་ཀྱི་བར་དུ། ཐེག་པ་ཆེན་པོའི་བསྟན་པ་དེ་ནུབ་པ་ཡིན་ན་ཐེག་པ་ཆེན་པོའི་བསྟན་པ་དེ་ག་རེ་ནུབ་རེད། ག་འདྲ་ནུབ་རེད་ཞུ་བ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཆོས་གྲྭ་ཆེན་པོ་གསུམ་དེ་ག་འདྲ་སྒྲོག་རེད། ག་རེ་བྱས་ནས་སྒྲོག་པ་རེད། ད་དུས་དང་པོ་དེ། ཐེག་པ་ཆེན་པོའི་ཆོས་བཤད་མཁན་དེ་ཡང་མིང་གི་ལྷག་མ་ཙམ་མ་གཏོགས་མ་ལྷག་པ་བྱས། དེ་ཡང་ཨ་ནི་གཟུགས་བརྙན་ཙམ་དང་། ཡང་ན་ཨ་ནི་ཚད་ལྡན་གྱི་ཚུལ་དང་མཐུན་པའི་གི་ཚུལ་ཁྲིམས་མི་དགོས་འབྲས་བུ་ནང་བཞིན་གྱི་གསུང་མཁན་དེ་ཧ་ཅང་གི་ཉུང་ཉུང་བྱས། ཚུལ་འཆལ། ཁྲིམས་འཆལ་ཡང་ན་ཚུལ་ཁྲིམས་འཆལ་བའི་གི་སྤྱོད་པ་ཅན་ཧ་ཅང་མང་པོ་ཅིག་ས་སྟེང་ནས་དུ་བྱས་ནས་ད་ཁྱབ་བསྡད་པ་ཁེངས་བསྡད་པ་འཛེམ་ཟོན་མེད་པ་དུ་ཆགས་ཏེ་གནས་སྟངས་དེ་འདྲ་ཅིག་ཆགས་ནས་བསྟན་པ་དེ་ཉམས་ཀྱི་ཡོད་རེད། ད་ཚུལ་ཁྲིམས་འཆལ་བ་དང་དེ་འཆལ་བའི་གི་གཟུགས་བརྙན་ཙམ་གྱིས་ཅིག་ཆོས་བྱེད་ཀྱི་མི་སྣ་ས་སྟེང་དུ་ཆགས་འོང་ལབ་དུས་དེའི་སྐབས་སུ་ཐེག་པ་ཆེན་པོའི་བསྟན་པ་ལབ་ན་རེད། ནང་པ་སངས་རྒྱས་ཀྱི་བསྟན་པ་ག་རེ་ཉམས་ཀྱི་ཡོད་རེད་ལབ་ན། གཙོ་བོ་དེ་བསྟན་པའི་གི་ནང་མཛོད། ཆོས་འདུལ་བའི་གི་བསྟན་པ་དེ་འོ་བྱས་ནས་འཆད་མཁན་གྱི་ཉམས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་། ཨ་ནི་མགོན་པོ་ཀླུ་སྒྲུབ་འཇིག་རྟེན་འདིར་ཕེབས་ཡོང་དུས། དམ་པའི་ཆོས་འདུལ་བ་རྒྱ་ཆེན་བསྒྲགས་ཏེ་རེད་བ། བསྟན་པའི་ནང་མཛོད། འདུལ་བའི་གི་བསྟན་པ་དེ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱས་ནས་ཆོས་གྲྭ་དང་པོ་དེ་འོ་བྱས་ནས་བསྒྲགས་པ་རེད། ད་ཆོས་གྲྭ་དེ་བསྒྲགས་པ་ལ་བརྟེན་ནས་ཚུལ་འཆལ། ཚུལ་ཁྲིམས་འཆལ་བའི་གི་གཟུགས་བརྙན་ཙམ་མང་པོ་ཅིག་རིམ་བཞིན་ཚར་བཅད་པ་དང་དབང་དུ་བསྡུས་པ། ཚུལ་ཁྲིམས་ངོ་ལྐོག་མེད་པ་སྲུང་མཁན་གྱི་ཆོས་བྱེད་ཀྱི་མི་སྣ་དེ་རིམ་བཞིན་མང་རུ་འགྲོ་ཡ། འཕེལ་ཡོང་བ། དེ་འདྲའི་གི་བླ་ན་མེད་པའི་གི་བསྟན་པ་ལ་གཞི་བཅོལ་བཞག་ཡོད་པ་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་གཉིས་པ་དེ་ཆོས་གྲྭ་གཉིས་པ་དེ་ག་རེ་བསྒྲགས་རེད་ཟེར་ན། ད་ཆོས་རྣམས་ཀྱི་གི་གནས་ལུགས་རྟེན་ཅིང་འབྲེལ་བར་འབྱུང་བ་དེ། རེད་བ། རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་པ་དང་། ཐ་སྙད་དུ་དཀར་ནག་ལས་འབྲས་ནམ་ཡང་བསླུ་བ་མེད་པ་ཉིད། འགལ་མེད་དུ་རྟོགས་པའི་དབུ་མའི་ལམ་རྒྱ་ཆེན་བསྒྲགས་ཏེ། རེད་བ། དེ་རྩ་བ་ཤེས་རབ་ཀྱི་ནང་ལོགས་ལ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། རེད་བ། དེ་བྱས་ནས། འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་ཀྱང་དོན་གཅིག་མིན་སྤྲོས་པ་ཉིད་ཞི་ལྡན་པ་རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི་དམ་པ་དེ་ལ་ཕྱག་འཚལ་ལོ་གསུངས་ནས། གཙོ་བོ་དེ། ཨ་ནི་རང་བཞིན་གྱིས་མེད་ན་མེད་མི་དགོས་པ། ཀུན་རྫོབ་ཏུ་ཡང་ན་ཐ་སྙད་དུ། དཀར་ནག་གི་ལས་འབྲས་ཀྱི་རྣམ་གཞག་དེ་བཞག་རྒྱུ་ཡོད་པ་འཐད་པ། ཡོད་ན་རང་བཞིན་གྱིས་ཡོད་མི་དགོས་པ། རེད་བ། ཨ་ནི་རང་བཞིན་གྱིས་མེད་ན་མེད་མི་དགོས་པ་ཐ་སྙད་དུ་ཡོད་པ། ཡོད་ན་རང་བཞིན་གྱིས་ཡོད་མི་དགོས་པ། དེ་འདྲའི་ཆོས་གཅིག་གི་སྟེང་དུ། ཀུན་རྫོབ་ཏུ་ཡོད་པ་དང་། རང་བཞིན་དུ་མེད་པ། རང་བཞིན་གྱིས་མེད་པ། གཉིས། བདེན་པ་གཉིས་ཀྱི་རྣམ་གཞག་དེ་བདེན་པ་གཉིས་ཀྱི་གནས་ལུགས་དེ། འཐད་པར་གྲུབ་པ། དེ་ཡང་། ཨ་ནི་བརྟེན་ནས་བཏགས་པ་དང་། རྟེན་ཅིང་འབྲེལ་འབྱུང་གི་རིགས་པ་ལ་བརྟེན་ནས། དུ་བྱས་ནས། སྒྲུབ་པ་རེད། རྩ་བའི་གི་དེ་སྒྲུབ་བྱེད་ཀྱི་རིགས་པ་དེ། དབུ་མ་རྩ་བ་ཤེས་རབ། དེའི་ཡན་ལག་གི་ད། རིགས་པའི་གི་ཚོགས་གཞན་པ། བྱས་ནས། ཐེག་པ་ཆེན་པོ་གི་དབུ་མའི་གི་ལྟ་བ་དེ་རྒྱས་ཤིང་བསྟན་དུས། འཛམ་གླིང་འདིའི་སྒང་ལ་ཅིག་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་སླར་ཡང་བྱོན་པར་གདའ། དེ་བྱས་ནས་ཐེག་པ་ཆེན་པོའི་བསྟན་པ་དེ་ཉམས་པ་སླར་གསོ་བྱས་པ་རེད། དེ་བྱེད་དུས་ད་སྐབས་དེ་དང་དེའི་སྐབས་སུ་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཅིག་མཁས་པ་མཁས་པའི་གི་དབུས་ན་སངས་རྒྱས་གཉིས་པ་འཕགས་པ་ཀླུ་སྒྲུབ་ཟེར་ནས་སངས་རྒྱས་གཉིས་པ་ཟེར་ནས་སངས་རྒྱས་སླར་ཡང་འཇིག་རྟེན་ལ་བྱོན་པ་ལྟ་བུའི་གི་བྱས་ནས་མཚན་དེ་འདྲ་ཅིག་གསོལ་བསྡད་པ་རེད། དེ་བྱེད་དུས་ཆོས་གྲྭ་གཉིས་པ་དེ་དབུ་མའི་གི་ལྟ་བ་གསལ་སྟོན་གནང་བ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཆོས་གྲྭ་གསུམ་པ་དེ་བྱང་སྒྲ་མི་སྙན་དུ་བྱོན་ནས་གདུལ་བྱའི་གི་དོན་མཛད་པ་དེ། ཚར་དུས། རྒྱལ་པོ་བདེ་སྤྱོད་བཟང་པོ་མཆོད་གནས་སུ་ལོ་གསུམ་ལ་འདུག་སེ་བཞུགས་པ་རེད། དེ་སྐབས་སུ་དམ་པའི་ཆོས་རྒྱ་ཆེན་བསྟན་པ་དང་། དེ་ནས་རྗེ་བཙུན་སྒྲོལ་མས་ཀྱིས་བསྐུལ་བ་ལྟར་ལྷོ་ཕྱོགས་དཔལ་གྱི་རི་བོ་ལ་འདུག་སེ་བྱས་ནས་བྱོན་ནས། གཙོ་བོ་སྒྲུབ་པ་སྙིང་པོ་བྱེད་དེ་རེད་བ། སྲས་ཀྱི་ཐུ་བོ་ཨཱརྱ་དེ་བ་སོགས་བསྟན་འཛིན་གྱི་སྐྱེས་ཆེན་དམ་པ་མང་པོ་ཅིག་ལ། ཆོས་རྒྱ་ཆེན་བསྟན་ནས་རེད་བ། ཐུབ་པའི་གི་བསྟན་པ་རིན་པོ་ཆེ་འདི་སྒོ་ཀུན་ནས་རྒྱས་པར་མཛད་ཀྱང་། དེ་ཡང་མདོ་དང་སྔགས་གཉིས་ཀྱི་གི་ཆོས་ཀྱི་འཁོར་ལོ་རྒྱ་ཆེན་བསྐོར། ལྷག་པར་དུ་དེ་ནི་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་གཞུང་ལུགས་སློབ་སྦྱོང་བྱས་ཏེ་གི་ཆོས་དབྱིངས་བསྟོད་པ་སོགས་མཛད་ནས་ཆོས་གྲྭ་ཆེན་པོ་གྲགས་པ་ནི། ད་ག་རེ་རེད་ལབ་ན། ཨ་ནི་ཆོས་གྲྭ་གསུམ་པ་དེ་དང་བྱས་ནས་ཆགས་བསྡད་ཡོད་རེད། དེ་བྱེད་དུས། ཆོས་གྲྭ་ཆེན་པོ་གསུམ་ཟེར་ནས་རྒྱུན་ལྡན་གྱི་ཡོངས་གྲགས་བཤད་དེ་གི་ཆོས་གྲྭ་གསུམ་དེ་དེ་འདྲ་ཅིག་རེད། ད་དེ་འདྲའི་གི་ཐེག་པ་ཆེན་པོའི་གི་བསྟན་པ་དེ་ཅིག་ཡང་སྒོས་ཀྱི་ཟབ་མོ་དབུ་མའི་གི་ལྟ་བའི་གི་སྐོར་དེ་སླར་ཡང་ཤིང་རྟའི་གི་སྲོལ་ཕྱེ་བ་ཡིན་ན་དེ་དང་འབྲེལ་བའི་གི་ད་གཞུང་ལུགས་ག་འདྲ་ག་འདྲ་བརྩམས་ཡོད་རེད། བསྟན་བཅོས་ག་འདྲ་ག་འདྲ་བརྩམས་ཡོད་རེད་ཟེར་ཏེ་ཡང་ཅིག་ཤེས་དགོས་ཡ་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད་པ། ཡོད་དུས་ད་གཞུང་ལུགས་མདོ་སྔགས་གཉིས་ཀྱི་ནང་ལོགས་ནས་གཞུང་ལུགས་མང་པོ་བརྩམས་ཡོད་རེད། གཙོ་ཆེ་ཤོས་དེ། ད་ཕྱི་རབས་གདུལ་བྱ་རྣམས་ཀྱི་གི་དོན་དུ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་དགོངས་པ་ངེས་པར་འགྲེལ་བའི་བསྟན་བཅོས་མང་པོ་ཅིག་བརྩམས་ཡོད་པའི་ནང་ལོགས་ནས། བསྟན་པའི་གི་སྙིང་པོ། ཐེག་ཆེན་ལམ་གྱི་ལུས་ཡོངས་སུ་རྫོགས་པ། བྱང་ཆུབ་ལམ་གྱི་རིམ་པ་རིགས་པའི་ལམ་ནས་དྲངས་ཏེ། བསྟོད་པ་རིན་ཆེན་ཕྲེང་བ། བརྩམས་པ་དང་། བསྟོད་པ་རིན་ཆེན་ཕྲེང་བ་གི་ནང་ལོགས་ལ་གསུངས་བཞག་ཡ་དེ་ཉིད། ལམ་གྱི་སྒྲུབ་པ་ལ་མདོ་ཀུན་ལས་བཏུས་པ། ལམ་གྱི་རིམ་པའི་གནད་རྣམས་སངས་རྒྱས་ཀྱི་བཀའ་དང་སྦྱར་ནས་སྟོན་པ། ས་ལས་བྱུང་བའི་མདོ་འགྲེལ། འཇམ་དཔལ་གྱི་དོན་དམ་པའི་བསྟོད་པ་སོགས་བསྟོད་ཚོགས་དུ་བྱས་ནས་བསྟོད་ཚོགས་མང་པོ་བསྩལ་ཡོད་པ་དང་། ད་ནི་སྔགས་ཀྱི་སྐོར་ལས། དཔལ་གསང་བ་འདུས་པའི་སྒྲུབ་ཐབས་མདོ་བསྡུས། སྒྲུབ་ཐབས་མདོ་དང་བསྲེས་པ། དབུ་མའི་ལྟ་བ་གཏན་ལ་འབེབས་བྱེད་ཀྱི་བྱང་ཆུབ་སེམས་འགྲེལ། རེད་བ། དུ་བྱས་ནས་ཨ་ནི། ད། རྒྱུན་ལྡན་གྱི་རིགས་ཚོགས་དྲུག་ཟེར་ནས་བཤད་པ་ནང་བཞིན་གྱི། རྩ་བ་ཤེས་རབ་དང་ཨ་ནི་རིགས་པ་དྲུག་ཅུ་པ། ཞིབ་མོ་རྣམ་འཐག་སྟོང་ཉིད་བདུན་ཅུ་པ། རྩོད་ཟློག་དེ་འདྲའི་གི་ཨ་ནི་རིགས་ཚོགས་དྲུག་དང་། ད་ག་ནང་བཞིན་གྱི་ཤེས་རབ་བརྒྱ་པ་དང་། དེ་འདྲའི་གི་མང་པོ་ཅིག་མཛད་ཡོད་པ་རེད། དེ་ནས་བམ་པོའི་གི་ལྟུང་བ་བརྒྱད་པ། བཟང་སྤྱོད་ཤེས་བྱ། ད་དེ་འདྲའི་གི་རེ་རེ་བཞིན་དུ་ཞུས་བསྡད་པ་ཡིན་ན། ཨ་ནི་ཤེས་རབ་སྡོང་པོ་དང་། ད་ང་ཚོ་འཇིག་རྟེན་ལུགས་ཀྱི་གི་བསྟན་བཅོས་ཤེས་རབ་སྡོང་པོ་དང་ལུགས་ཀྱི་གི་བསྟན་བཅོས་ཨ་ནི་སྐྱེས་བུ་སོ་ཐུག་དེ་འདྲའི་གི་ང་ཚོ་ག་རེ་ཟེར་ར། ཆོས་བཤེས་ཁྱིམ་པ་ལ་གདམས་པ། བཤེས་སྤྲིང་། གང་ལྟར། ཨ་ནི་བསྟན་བཅོས་ད་དུང་ངེད་ཀྱི་ད་གིན་ཅིག་མིང་མ་ཞུས་པ་ད་དུང་ཧ་ཅང་མང་པོ་ཡོད་རེད་པ། དེ་བྱེད་དུས་ད་རེ་རེ་བཞིན་དུ་འདུག་བྱས་ནས་ཞུས་བསྡད་པ་ཡིན་པས་ན། ག་རེ་ཟེར་དགོས་རེད་ད། དུས་ཚོད་ཀྱི་ཆ་ནས་ཡིན་པས་ན་རེད། ཉོན་ཉན་གྱི་ཆ་ནས་ཡིན་པས་ན་རེད། ཏོག་ཙམ་དཀའ་ལས་འདྲ་བོ་ཅིག་ཆགས་བསྡད་ཡོད་དུས། ཨ་ནི་དེ་རིང་དེ་ཙམ་གྱིས་ཨ་ནི་འཐུས་པ་བྱེད་ཀྱི་ཡིན། རེད་པ། ཨ་ནི་མདོར་ན་དེའི་ནང་ལོགས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་དེ་ག་འདྲ་ཟེར་ཡིན་པ། དེ་མདོ་རྒྱུད་ནས་ལུང་ག་འདྲ་ཟེར་བསྟན་ཡོད་པ། ཆོས་སྒྲ་ལན་བཟང་གྲགས་ཚུལ་དེ་ག་འདྲ་ཟེར་ཡིན་པ། ཁོང་གི་གསུང་རྩོམ་ག་རེ་ཡོད་པ། འོ་དེའི་སྐོར་ལ་རྣམ་པ་ཚོ་ལ་མདོར་བསྡུས་ཅིག་ཞུས་ཟིན་པ་ཡིན། དེ་བྱེད་དུས། ཇི་མ་ཇི་བཞིན་གསལ་པོ་ཡོང་ཡ་དེ་ཁག་པོ་རེད་དེ། ཡིན་ན་ཡང་དངོས་གནས་དོ་སྣང་བྱེད་མཁན་ཅིག་ཡིན་པས་ན། ཅིག་དཔྱད་གཞིའི་ཚུལ་དུ་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་།